འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बराबर नमस्ते। आप सब खैरियत हो, मस्त हो। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། དེ་རིང་ཁ་སང་དོ་བི་ལོག་ད་དང་པོ་བི་ལོག་ལྷག་དཀར་ཡོད་མ་རེད། ག་ཅི་ལབ་ན་ཨ་ནི། ཨ་ཡོང་རིན་པོ་ཆེ་ཞིང་ལ་ཕེབས་རེད། ད་དེ་མ་ཟད་པའི་ད་མང་པོ་གི་རྒྱུ་མཚན་མང་པོ་ཡོད་ར། ད་ང་ཚོ་ནང་ལོགས་ར་ད་དེ་གའི་བཤད་མ་དགོས་པ་བྱས། དང་པོ་ཉིད་ལ། ཨ་ནི། ངེད་ཀྱི་བི་ཌིའོ་མི་མང་ཅིག་གིས་ཞེ་པོ་ཞིག་ལྟ་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་མང་པོ་ཞིག་ད་ལྟ་ཤག་ན་ད་ཨོ་ཁེ་ཐིག་གེ་ཡར། ར། ད་འོ་འདི་འདྲ་ཅིག་རེད་ཤག་ཡ། ཨ་ནི་ད་དང་པོ་ལྷག་དཀར་མེད་པ་གི་རྒྱུ་མཚན་ཨ་ནི་ད། ང་ཚོའི་གི་ད་ང་རང་ཚོའི་གི་ཡོད་གནས་མེད་གནས་འདྲ་ཅིག་ཅིག་གཞིས་ཆགས་ནང་ལ་ཡོད་རེད་ཟེར་བ། ཨ་ང་རིན་པོ་ཆེ་ཨ་ནི་རེད། ཨ་ནི་གཅིག་རྒྱ་གར་དཔོན་པོ་ད་ལྟ་CM་ཅིག་གྲོངས། ད་འོ་འདི་འདྲ་བྱས་ནས་ཨ་ནི། ད་འདི་ད་འབྲེལ་བ་ཁོ་ར་མི་འདུག་ཡ། འདི་ལབ་དགོས་ཡ་ཁོ་ར་མི་འདུག་ཡ། ད་བཞག་ཞུ་ར་མ་རེད། འདི་ཇུས་གཏོགས་བྱེད་དགོས་མ་རེད། ང་ར་མ་རེད། ད་ད་རིང་ཉིན་མོ་འདི་འདི་འདྲ་རེད་ཤག་གནམ་ཚང་མ་ཡོད་ར། ངས་སྟོན་དགོས་ར། སྨུག་པ་སྨུག་པ་རེད་ཤག་ཡ། ཨིས་ཀི། སྨུག་པ་སྨུག་རྐྱང་རེད་ཤག་ད་ངས་སྟོན་དགོས་ཁྱོད་ཚོ་ལ། ད་གནམ་གཤིས་འདི་རེད་ཤག་གྲོགས་པོ་ཚོ། आजकल मौसम ऐसा है। ངའི་གནམ་གཤིས་འདི་ཡོད་པའི་ཤུལ་ལ་ཡོད་ར་ཚ་བ་ཡོད་ར་ད་ཡ། གནམ་གཤིས་འདི་ཡིན་པའི་ཤུལ་ལ་ཡོད་ར་ཚ་བ་ཞེ་པོ་ཡོད་ར་ད། དངོས་གནས་ལས་འདི་ཚ་བ་དཔེ་ཡོད་ར་ད་ཡ། ཉིན་གུང་རྒྱབ་ནས་ཚ་བ་ཡོད་ར། འོ་འདི་འདྲ་བྱས་ཞོགས་ཀས་གྲང་མོ་འདུག་ད་ད་ལྟ། ཨ་ནི་ད་ག་རེ་བ་ད་གུ་གུལ་དེ་ཚོ་དངོས་གནས་ཡིན་རྫུན་མ་ཡིན་མགོ་ཚོས་མི་འདུག་ར། ཆར་པ་འགྲོ་རྒྱག་ས་རེད། དོན་དུ་རུ་ཤེས་འདུག་ར། ད་དང་པོ་འདི་རུ་ཞོགས་ཀས་འདི་རུ་ད་ཝེ་དར་ག་ཅི་འདི་རུ་ཅི་ལས་ཤི་གནམ་གཤིས་ག་ཅི་ར། འོ་འདི་རུ་ཅི་རེད་ཤག་ད་ནེག་སི་ཁྱེད་རང་ཚོ་ལ་ཨ་ནི་ངེད་ཀྱི་ཡང་གཟའ་ཉི་མ་ལ་ཡོད་ར། ཡང་པུཤ་པ་པཱརྐ་ལ་ཞིག་འདུག་པུཤ་པ་པཱརྐ་ལ་ཡང་འོ་འདི་ལ་འགྲོ་ཡ་ཡིན་ཟེར་བ། འགྲོ་ཡ་ཡིན་ར། ང་ཡང་one and only one man ར། འོ་འདི་ཁོ་རང་རང་རེད། ཁོ་རང་མཉམ་དུ་འགྲོ་ཡ་རེད་ང་རང་། ནས་འོ་འདི་བྱས་ད་ཨོ་ཀེ་རླུང་བུ་ཡོད་ར། ཕྲེཤ་ཕྲེཤ། རླུང་བུ་གྲང་དྲགས། རླུང་བུ་ཕྲེཤ་ཕྲེཤ་སྐྱིད་པོ་འདུག་ཡ་ར། ཀིའུཊ། དངོས་གནས་ཀིའུཊ་ར། དེ་ག་ད་ང་ཉི་མ་རྡ་རམ་ས་ལ་བསྡད་ར། གནམ་གཤིས་འདི་རུ་ཤ་གོ་ར་སྐྱིད་པོ་ར་ཞིག་འདུག་ཡ། རྡ་རམ་ས་I feel རྡ་རམ་ས་ལ་འགྲོ་གཅིག་པ་འགྲོ་རེད་ཤག་ཡ། དངོས་གནས་ཡོད་ཅམ་འདུག་ཡ། དངོས་གནས་ཀྱི་ཡོད་ཅམ་འདུག་ར། ཁོང་ཚོ་ཁ་སང་འདུག་བ་ལ་ངེད་ཀྱི་ལྷག་དཀར་འདུག་ད་ལྷག་དཀར་ལ་དེ་ཞིག་སྒོར་གཞས་ཤིག་འདུག་ད་ངས་ག་ལབ་དགོས་རེད། གཏུབ་ན་ཡོད་ར་ཡག་པོ་ཡོད་མ་རེད་བསམ་སོང་ར། དྲང་པོ་བཤད། ཁོང་ཚང་མ་སྙིང་རྗེ་ག་འདྲ་སྙིང་རྗེ་མོ་འཁྲབ། ཚོད་ཚོད་གཅིག་ཡོད་ནའི་ཡོད་བསམ་སོང་། ག་རེ་ཡིན་ནའི་ཡིན་བསམ་སོང་ར། ངས་གླུ་ཡིན་པ་ག་རེ་བྱས་ན། མི་ཁ་ཤས་ཁ་ཤས་ང་ཚོ་ལྷག་དཀར་ལ་བི་ཌིའོ་བཟོ་བ་འགྲོ་ད་ཁ་ཤས་ལབ་ད། ཨ་ཙི་ཁྱོད་རང་གིས་ང་བི་ཌིའོ་ང་ཚོ་བི་ཌིའོ་བཟོས་མི་འདུག་འགྲོ་ལབ་ད་ཡིན་ར། བི་ཌིའོ་བཟོས་ནི་བཟོས་སོང་ར། ང་ཚོ་བླུགས་མི་འདུག་འགྲོ་ལབ་ད། འོ་འདི་གི་ངེད་ཀྱི་མིན་པ་བྱས་ར། ཚང་མ་བླུགས་གཅིག་ཆ་ཚང་ག་ཅིན་བླུགས་འོ། རྒྱུ་མཚན་གཅིག་ག་རེ་ལབ་ན། ད་གཅིག་སོ་སོ་ད་ངེད་ཀྱི་བི་ཌིའོ་ལ་ལྟ་ནས་ཡོད་ར། ཡང་གཞས་ལྷག་དཀར་འགྲོ་འཁྲབ་འདོད་འགྲོ་ཡོད་ན། ཨོ་ཀེ་ཁོ་གི་བི་ཌིའོ་དེ་ན་ཡོད་རེད་ལབ་ཅོ། གང་ཚ་གཞས་གང་ཚ་ཡོད་རེད་ལབ་དུས་ར། ཨེག་ཤན་ཚང་མ་ཡོད་ར། ད་འོ་འདི་འགྲོ་ཨ་ནི་ལྟ་ཡ་ཡོད་ར་མ་རེད། འོ་འདི་གི་ཆེད་དུ་ད་ངེད་ཀྱི་འོ་འདི་འགྲོ་བྱས་བཟོས་རེད། ད་བི་ཌིའོ་དེ་ཡོད་ར། གང་ཚ་བླུགས་དགོས་རྒྱུ་མཚན་ཨེ་འདི་འགྲོ་ཞིག་རེད། ཨ་ནི་ཀེམ་དགུ་པ་ལ་ཨ་ནི་དགོངས་དག་ཞུ་ཡ་ཡིན། ཀུན་ནས་ལན་ད་ཁྱེད་རང་ཚོ་གི་གཞས་ཤིག་དང་ཀོ་པི་རའིཊ་སླེབས་སོང་། འོ་འདི་གི་ངས་བསུབས་ཡིན། ཨ་ནི་ད་ལྟ་ཡུ་ཊུབ་པར་ཁ་ཤས་ཤིག་གིས་བླུགས་འདུག་ཁོ་ཚོ་ལ་ག་རེ་བྱས་ལབ་ན་ཁོ་ཚོ་ད་ལྟ་གསར་པ་ར་མོ་ནི་ཊའི་ཛི་ཆགས་རྒྱུ་རེད་ར། འོ་འདི་གི་ཨ་ནི་ཁོ་ཚོ་ལ་ཀོ་པི་རའིཊ་སླེབས་ཡོད་རེད་ར། ཁོ་ཚོ་ཡ་མེད་བཏང་ནས་བཞག་འདུག་ང་ཚོ་ཅིག་ཁ་ཤས་ཀྱིས་ཀོ་པི་རའིཊ་སླེབས་ར་ཡ་མེད་བཏང་ནས་བཞག་འདུག་འདི་ཤོད་ལ་བཞག་ཡ་ཡོད་མ་རེད། ད་ཁྱེད་རང་ཚོ་སོ་སོ་ལ་གྱོང་རག་གི་རེད་ད་ར། ཞུ་ལ། ཀོ་པི་རའིཊ་སླེབས་སོང་ན་བསུབ་ཡ་བི་ཌིའོ་གང་ཚ་བསུབ་དགོས་མ་རེད། ཀོ་པི་རའིཊ་དེ་ཁོ་རང་ནས་ཀ་ཊིང་ཕུ་ཊིང་ཚང་མ་བྱས་ཡོད་རེད། ད་ངེད་ཀྱི་ཡུ་ཊུབ་པར་ཁ་ཤས་ཤིག་ད་ངའི་བི་ཌིའོ་ལྟ་མཁན་ཁ་ཤས་ཤིག་ཡོད་རེད་ར། ཡུ་ཊུབ་པར་འོ་འདི་ཚོ་ལ་ངས་དྲང་པོ་ཡིན། ཁྱེད་རང་ཚོ་ལ་མེ་སེ་ཇི་དེ་ག་ཅི་ལབ་ན་འོ་འདི་ཀོ་པི་རའིཊ་དེ་མ་བསུབ་པ་ཡིན་ན་ཁྱེད་རང་མ་འོངས་པ་ལ་ཁྱེད་རང་ལ་དཀའ་ངལ་འཕྲད་ཀྱི་རེད་ད། ར། ཀོ་པི་རའིཊ་གང་ཚ་བི་ཌིའོ་བསུབ་ལབ་དགོས་མ་རེད། ད་གཏུབ་པའི་གཅིག་པོ་YT་སི་ཊུ་ཌིའོ་ནང་ལ་ཁྱེད་རང་ཚོ་ལ་མེ་སེ་ཇི་སླེབས་རེད། ཡོད་ཀོ་པི་རའིཊ་རེད་ཤག་ལབ་ནས་ཁྱེད་རང་ཚོ་ལ་བི་ཌིའོ་འདི་སྟོན་གྱི་རེད་ར། འོ་འདི་རུ་བྱས་ནས་ཁྱེད་རང་ཚོ་བསུབ་ཡ་ཡོད་རེད། ཀེམ་དགུ་པ་ལ་ངས་གཙོ་བོ་བྱས་ད་དྲང་པོ་བཤད་ཡིན་ར། ཀེམ་དགུ་པ་ལ་ཨ་ནི་དགོངས་དག་ཞུ་ཡ་ཡིན། ཁྱེད་རང་ཚོ་གཞས་ཀོ་པི་རའིཊ་སླེབས་སོང་ནས་དྲང་གནས་སྐོར་ཀོ་པི་རའིཊ་སླེབས་སོང་ར། འོ་འདི་གི་ངས་སྡུག་པོ་ཁྱེར་སོང་། འདི་ཏིས་ཅིག་བཞག་དང་། འོ་འདི་ངེད་ཀྱི་ཁོ་རང་ཚོ་YT་Studio ཁོ་རང་ནས་གཏུབ་རྒྱུ་རེད་ར། ངེད་ཀྱིས་གཏུབ་མེད་ར། ད་ང་མ་གཏུབ་ཀ་མེད་རེད། ངས་གཏུབ་རེད་ར། ངེད་ཀྱི་བ་ཊན་ལེམ་ནས་ང་ར། བ་ཊན་ལེམ་ནས་དེ་ར་གཙོ་བོ་འགྲོ་དེ་ང་ར། འོ་འདི་དེ་གས་ཨ་ནི་དགོངས་དག་ཞུ་ཡས་འདི་ར། འདི་ཡང་གེམ་དགུ་བ་གི་ང་ཚོ་བླུག་མི་འདུག་བསམ་གི་ར་མ་རེད། འདི་མིན་ད་ལོ། ཁྱེད་རང་ཚོ་དཔེ་ཡག་པོ་འཁྲབ་གི་འདུག་ང་ད་རྒྱབ་སྐྱོར་ཡོད་ད་ཡོད། གེམ་དགུ་བ་ལྟ་མཁན་ཡོད་ར་ང་ལ། འོ་འདི་གས་ལོ་ཨ་ནི་དགོངས་དག་ཞུ་ཡས་ཡིན་ད་ལོ། གེམ་དགུ་བ་ལ། ནས་ཁ་སང་ལས་ར་མ་ད་ཆུ་ཚོད་1་གི་བི་ཌིའོ་ཡིན་དུས་རིང་པོ་ཆགས་འདུག་ཡ་མ་རེད། ང་རང་ཡང་ཀོ་པི་རའིཊ་ཡིན་ཤ་རྩིས་མེད་ཡ། ངེད་ཀྱི་ཏོ་ཨེ་ཌི་ཊར་བྱེད་དུས་ཁོ་ཆ་ཚང་བླུགས་ཡིན་པ། ཆུ་ཚོད་1་ག་ཅིག་བི་ཌིའོ་ཡོད་ར། ཆུ་ཚོད་1་དང་སྐར་མ་29་གི་བི་ཌིའོ་ཡོད་ར། དེ་ནས་ད་ཐུབ་རེད། སྐར་མ་ག་ཚོད་ཅིག་སྐར་མ་5་3་4་སྐར་མ་3་གི་བི་ཌིའོ་རེད་ར། སྐར་མ་3་སྐར་མ་2་ག་ཅིག་བི་ཌིའོ་དེ་ཐུབ་རེད་ར། ཁ་ཅིག་ན་ང་ལ་ཀོ་པི་རའིཊ་ལས་ངེད་ཀྱིས་བླུགས་ཧྲེར་ཨབ་ལོཌ་བྱས་ར། ཨབ་ལོཌ་བྱས་ཚར་ནས་ཕ་གི་ན་ལྟ་དུས། ཀོ་པི་རའིཊ་ཐོན། ང་ལ་མེ་སེ་ཇི་སླེབས་ར། ང་ཀོ་པི་རའིཊ་སླེབས་ཤག་ངས་ཀོ་པི་རའིཊ་འདི་མ་བསུབ་པ་ཡིན་ན་ངས་ག་ཞིག་བི་ཌིའོ་འདི་ཡར་འགྲོ་གི་མ་རེད་ར། འོ་འདི་རོ་ཅི་ད་ཚང་མ་གིས་པེ་ཤ་ཀ་མའི་ཆེད་དུ་བྱེད་དགོས་རེད་ར། དྲང་པོ་ཡིན་ད་ཡང་མ་རེད། ང་ཚང་མ་ང་དྲང་པོ་ཡིན། ང་ཚོ་ཚང་མ་དངུལ་ཆེད་དུ་བྱེད་དགོས་རེད། པེ་ཤ་ཆེད་དུ་བྱེད་དགོས་རེད། ངེད་ཀྱིས་ནི་མ་གཏུབ་ཀ་མེད་ར། ཡང་ང་ཨེཌ་རག་མ་ར། ཀོ་པི་རའིཊ་སླེབས་སོང་ན་འོ་འདི་ཅིག་དགོངས་དག་ཞུ་ཡ་ཡིན། འོ་འདི། དྲང་པོ་དྲང་རྐྱང་ཡིན་ད། དངོས་གནས་ཁོ་རང་ཡང་འདི་མིག་སི་འགྲོ་ཁེ་ཀུ་ཅི་མེད་རོ། ཁྱེད་རང་ཚོ་མ་བསླུ་བ་མ་དགའ་བ་འདི་ཁེ་ཀུ་ཅི་མེད་ད། དངོས་གནས་སུ་གང་ཅིག་ལ་དགྲ་མེད་རོ། དགྲ་ས་མ་ས་བ་བྱུང་ན་ཅིག་ཡག་ཤོས་ཡིན་བསམ་གི་ཡོད་རོ། དངོས་གནས་ལ་ཡིན་ད་རོ། ང་རང་སྐྱེ་དམན་ལ་ཡིན་ནའི་ངེད་ཀྱི་འཐུས་ཤོར་མོ་ཊོ་མོ་སོ་བྱེད་ཀྱི་ཡོད་ད། དངོས་གནས་ཁོ་རང་རོ། འདི་ང་རང་ཅིག་འོ་འདི་ལྟ་དུས་ཡ། ད་མ་རེད། དྲང་པོ་ཡིན་ད། ཨོ་ནེ་སི་ལི་ཡིན་ར། འོ་འདི་མི་ལ་སུ་གང་ཅིག་ལ་གནོད་མ་སྐྱེལ་བ། གནོད་དུ་སྐྱེལ་རྩིས་སྐྱེལ་གི་མེད། ག་ཅིག་གནོད་སྐྱེལ་བ་ལས་ལས་ན་དེ་ན་སྐྱེལ་ཡ་ལོས་ད། འོ་འདི་རུ་ར་ཡིན་ར། དངོས་གནས་དྲང་པོ་ཡིན་ད། མི་སུ་གང་ཅིག་ལ་གནོད་སྐྱེལ་ནི་ང་ལ་གཅིག་རག་ན་ད་སྐད་ཆ་ལོགས་ཀ་ར་རག་ཡ་ནི་ཁེ་ཀུ་ཅོ་མ་རེད་ར། འོ་འདི་རུ་ཅིག་སུ་གང་ཅིག་ལ་ནི་མ་དགའ་བ་ཁེ་ཀུ་ཅོ་མེད་ད་ལོ། ཡིན་ནས། དྲང་པོ་ཡིན་ད། ཁྱེད་རང་ཚོ་ཡུ་ཊུབ་པར་ཁ་ཤས་ཤིག་གིས་ད་ཡུ་ཊུབ་པར་གཅིག་གིས་ང་ཚོ་ཕ་གི་ལ་ཁ་སང་ལྷག་དཀར་བཟོ་མཁན་ཁ་ལ་འོ་རེད། སྒོར་ཡུལ་གྱི་ལ་ཕོ་བྲང་ལ་གཞས་བཟོ་མཁན་ཡོད་ར། མི་གཅིག་བྱས་ང་བྱས། ཨ་ནི་ཨ་ཚེ་ལགས་རྒྱ། ཅོ་ཚེ་ལགས་རྒྱ། ཨ་ནི་རའི་ཊར། རའི་ཊར་བཟོས་ཡོད་མ་རེད། རའི་ཊར་ཁོང་ཚོ་གཞས་འདི་བཟོས་ཡོད་མ་རེད། ཨེན་བར་དུ་དེ་བཟོས་ནས་ཁོ་དང་གཉིས་གཅིག་པོ་རེད་ར། ཅོ་ཚེ་ལགས་རྒྱ་འདི་ན་ནི་འདི་སླེབས་དོ། ཀོ་པི་རའིཊ། ལྕགས་པོ་འདི་སྤུ་དེ་བཟོས་འདུག་ལ་ས། ང་ལས་ད་ཁོང་ཚོ་འདི་ན་ཀོ་པི་རའིཊ་སླེབས་ཡོད་མེད་དཀོན་མཆོག་གསུམ་ཧ་གོ་མ་སོང་ར། ངས་འདི་ན་ད་ཀོ་པི་རའིཊ་སླེབས་ས་ཡིན་ནི་ར། ཨ་ནི་ངེད་ཀྱིས་བསུབ་མི། ཅོ་ཚེ་ལགས་རྒྱ་ཁོང་ཚོ་ལ་ཀོ་པི་རའིཊ་སླེབས་ཡོད། ཀོ་པི་རའིཊ་སླེབས་ཡོད་རེད་ར། ཁོང་ཚོ་ཀོ་པི་རའིཊ་ངས་ཁ་སང་ཁོ་གི་ཇོ་ལགས་འདི་ག་ཅིག་འདི་ན་ལ་ལྟ་ཡིན་ད་ར། ཀོ་པི་རའིཊ་འདུག་བཞག་བཞག་འདུག་ཀོ་པི་རའིཊ་ཀི་ལེམ་ལ་ནི་སླེབས་ཤག་ར། ཡ་མེད་བཏང་ཤག་ངས་ལད་ཟློས་བྱས་པ་ནི་འོ་ཇོ་ལགས་ཁོ་རང་བི་ཟི་རོ་རེད་ད། བཞག་ཡིན། ཁ་སང་ངེད་ཀྱི་རའི་ཊར་བི་ཀོ་པི་རའིཊ་ཏིས་ཅིག་ཐོན་སོང་ར། ངས་བསུབ་པའི་ཚང་མ་ར། འོ་འདི་བྱས་ནས་བསུབ་པའི་ཀོ་པི་རའིཊ་འདི་ཤུ་ལ་ནི་བིའུ་སི་བི་ག་ཚད་སླེབས་པ་ཚང་མ་གྱོང་ར་འོར། ཀོ་པི་རའིཊ་བཞག་བཞག་གི་ར། འོ་འདི་ང་ཚོ་ད་ང་ད་དང་པོ་ཉིད་ལ་བི་ཌིའོ་མ་བཟོས་ཉིད་ལ་པབ་ལིག་བཟོས་གོ་མ་ར། སོ་སོ་དང་པོ་ཉིད་ལ་ད་ཨ་ནི་འདི་ཤུ་ལ་ཨོ་ཁེ་ཁོ་ཚོས་ང་ཀོ་པི་རའིཊ་སྤྲད་སོང་ན་འདི་ཤུ་བར་དུ་ཀོ་པི་རའིཊ་འདི་བསུབ། ཚང་མ་བྱས། དེ་ཤུ་བར་ལ་ཁོང་ཚོས་ཅེ་ཀིང་ཅིག་བྱེད་དགོས་ར། དེ་བར་ལ་ངེད་ཀྱི་ཚང་མ་ཚར་འགྲོ་གོ། འོ་འདིར་ད་བི་ཌིའོ་ཨེ་ཌི་ཊར་བྱེད་ཀྱི་ར། ཚང་མ་ལོ་སོ་སོ་ཀོ་པི་རའིཊ་སླེབས་དགོས་ད། འོ་འདི་གི་ཨ་ནི་གཟབ་གཟབ་བྱེད་དགོས་རེད་ར། ད་ཡིན་ནའི་ད་ང་ཀེམ་དགུ་པ་ལ་སྙིང་ཐག་པ་ནས་དགོངས་དག་ཞུ་ཡ་ཡིན། སོ་རི་ར། ཀོ་པི་རའིཊ་སླེབས་སོང་མ་བཅུག་པ་ཡིན་དེ་ཁྱད་མེད། ཁྱོད་ཚོ་ལྷག་དཀར་ལ་འཁྲབ་དགོས་རེད་ར། གཞས་ཡོད་ཡག་པོ་འཁྲབ་ཤག་རྣ་བ་ཡོད་འགྲོ་ཟེར་ར། ཀོ་པི་རའིཊ་རེད་ད། ཕྲུ་གུ་དཔེ་ཡག་པོ་འཁྲབ་ད། འོ་འདི་གི་ལོ་དངོས་གནས་ལས་འདི་ཡང་ཁྱོད་རང་ཚོ་ལ་མ་དགའ་བ་ཡིན་དེ་ཁྱད་ཁུ་ཅི་མིན་ད་ལ། ཨ་ནི་ད་ལྟ་ད་ད་རེས་ལས་ཀ་འགྲོ་ཡ་རེད། ཨ་ནི་ལས་ཀ་ད་རེས་གནམ་གཤིས་སྐྱིད་པོ་འདུག་ར། ལས་ཀ་ད་འགྲོ་གི་ཡོད་ར་ར། འོ་འདི་རོ་ཅི་རེད། ཨ་ནི་མདང་དགོང་ཉི་མ་ཕྱེད་ཀ་ནས་ང་ཚོ་ཨ་ནི་གུང་སེང་བཏང་སོང་། འོ་འདི་རོ་ཅི་ད་ཡ། མི་གཉིས་གཉིས། དཔོན་པོ་ད་དཔོན་པོ་ལ་ནི་རེད། གཅིག་རིན་པོ་ཆེ་རེད། གཅིག་རྒྱ་གར་དཔོན་པོ་རེད་ར། འོ་འདི་གཉིས་གཉིས། གྲོང་ཡུལ་སྐབས་ལ་ཨ་ནི་གུང་སེང་སྤྲད་རེད་ར། ད་འོ་འདི་རོ་ཅི། ད་ཡ་ཡ་ཨ་ནི་ཚང་མ་ལ་ཨ་ནི་ཞུ་ལ་བཏུང་གི་འདུག་དང་པོ་ཇ་ཅིག་བཏུང་བསྡད་ཡོད་དེ་ལ་ར། ད་ཇ་དེ་བཏུང་ཚར་འགྲོ་ཡོད། ཡ་དེ་རིང་ང་རང་བཟོས་ཡིན་ལ། ཨ་ནི་ད་རེས་ཇ་དེ་ང་རང་གིས་བཟོས་མེད་ར། བཀྲ་ཤིས་གཡང་འཛོམས་ཀྱིས་བཟོས་སོང་། ང་རང་བཟོས་ཡིན་ལབ་བཟོས་ཡིན། རྫུན་མ་བཤད་ན་ཁ་ཅིག་ཁྱད་མ་རེད། རྫུན་མ་ག་རེ་བཤད། ཁྱོད་རང་བཟོས་རེད་ར། སྙིང་རྗེ། སྐྱེ་དམན་པའི་ཡོད་ཡོད་ལས་ཀ་བྱེད་དགོས་སྙིང་རྗེ། བོད་སྐད་ལ་ར། སྙིང་རྗེ། འོ་འདི་རོ་ཅི་ཡིན། ཚང་མ་ལ་ཨ་ནི་ཞུ་ལ་བཏུང་གི་བཏུང་གི་བྱེད། མགྱོགས་པོ་མཇལ་ཡོང་། འོ་ཚང་མར་ཡང་བསྐྱར་བསྐྱར་དུ་ཅིག་ར། ཨ་ནི་ད་ལས་ཀ་བྱེད་ས་སླེབས་ཚར་ཡིན་པ། ད་ལས་ཀ་བྱེད་ས་ལ་སླེབས་ས་རེད། ད་ལས་ཀ་བྱེད་ར་ཧི་ནས་ད་ག་ལ་བ་རེད། ས་སྟེང་གི་ཆར་པ་རྒྱག་ས་རེད་ལ་ར། ཆར་པ་སིབ་སིབ་རོ་ཞིག་རྒྱག बूंदे बूंद गिर रहा है। बूंद बूंद བ། ཐིགས་པ་ཐིགས་པ་ཐིགས་པ་ཐིགས་ཐིགས་འདུག་འདི་ལ་དེ་ལ་ཡོང་དོ་ལ་ཡོད་ནས་མེད་ནས་གཅིག་ཡོད། རོ་གཅིག फूल में कांटा है सारा। फूल है गुलाब सा, गुलाब में आप लोग ཁྱེད་ཚོ་ལ་ཡོད་ར། འདི་རོ་སི་ག་ཅིག་ཤེ་རི་རོ་ཤེས་ཀྱི་ཡོད་ན་ཀོ་མེན་སེག་ཤན་ནང་བྲིས་ཨ་ལ། ཤེ་རི་ར། འདི་ཁྱེད་རང་ཚོ་ངོ་ཤེས་ཀྱི་ཡོད་ཀྱི་ཆུ་ལ་ང་སྤེན་པ། སྤེན་པ། དོག་པ་དང་འདུག་ད་དེ་ལ། འདི་མ་གཏོགས་རང་འཇགས་རེད། དོག་པ་འདི་བས་སུ་དང་འདུག་འདི་ད། ཆུ་ལ་ཁོ་རང་རེད། One and only། ད་འོ་འདི་རོ་རེད་ཤག་ཨ་ནི་ད་ལས་ཀ་བྱེད། ཇེག། Good morning. ཇེག་ལེས་ཏེ། Good morning ར། རྩེད་མོ་གཅིག་རྩེ་ཡ་ང་ར་གི། ར་རྩེད་མོ་གཅིག་རྩེ་ཡ་རྒྱུ་ད་ལས་འགྲོ་ད། རྩེད་མོ་གཅིག་རྩེ་ཤོག་འོ་ཚང་མ་ལ་ཡང་བསྐྱར་བསྐྱར་དུ་ཅིག Once again, brothers and sisters, बहन लोग། ར་ད་དེ་ལ་ཐང་ད་ཆ་ཤས་ལེན་ག་འགྲོ་དེ་འོང་འགྲོ། འགྲོ་སོ་གང་གི་ཨེ་ད་ད་ཁང་པ་ལ་དར་ཆ་ཡོད་ར། ག་འདྲའི་སྙིང་རྗེ་མོ་འདུག་རླུང་བུ་འཚུབ་འཚུབ་བྱེད་ར་ཡོད་སྙིང་རྗེ་མོ། ད་ཀེམ་ར་ནང་ལྟོ་ཐག་རིང་པོ་མཐོང་གི་ར། ར་དེ་མིན་ད་ད་ཡོད་སྙིང་རྗེ་མོ་འདུག་ད། ད་ལི་གནམ་གཤིས་འདི་རུ་ཞི་རེ་ཤ་ཡ། གྲང་མོ་འགྲོ་ཆེ་རེད། འོ་གྲང་ཤུར་ཤུར་འགྲོ་ཤི་འདུག बाकी सब ठीक है, बस चल रहा है। बाकी सब ठीक, बस चल रहा है। ད་ང་ཚོ་འདི་རུ་ཞི་རེ་ད་ང་ཚོ་སྟབས་ཀོ་ཏྲ་འདི་ནི་བ་འགྲོ། ཁྱི་རྫིག་པོ་གཉིས་གསུམ་བཟོས་འདུག་བ་ལ། སོ་རྒྱག་དང་ཡང་ང་། ཨོ་ཁེ་ཆ་ཤི་ལེན་ར། ཧུ་དུས་ཆུ་བཤད་ཤི་རྒྱབ། 2 hours later. འོ་ཚང་མ་ལ་ཡང་བསྐྱར་བསྐྱར་དུ་ཅིག་ཁ་ལག་ཟ་ལེ་ཡིན་པ། ད་ད་རེས་པད་ཚལ་ཀ་རེ་ལ། ཤ་ཨ་ལུ། ཤ་ཨ་ལུ། ཆ་ལག་ཏེ་ཀ་རེ་ལ་སྐམ་པོ། ཀ་རེ་ལ་སྐམ་པོ། ཟ་མཁན་མོ་རང་། ཟ་མཁན་ང་རང་། བཟོ་མཁན་ང་རང་། འདི་ཟིན། འདི་ང་རང་རེད། ཨོ་ཁེ་ནི་ཁ་ལག་ཅིག་ཟ་རོགས། ཡང་ལས་ཀ་འགྲོ་གི་མ་རེད། ར། ཨོ་ཁེ་ནི་ཤོར་སྟོན་གི་སྟོན་གི་ཆོག་ད་སྟོན་ཟེར་ཡོད་མ་རེད། ད་འདི་ནས་བི་ཌིའོ་དེ་མཚམས་བཞག་ཡིན་ཚང་མ་ལ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ངེད་ཀྱི་བི་ཌིའོ་གསན་གཟིགས་གནང་མཁན་ཚང་མ་ལ། འདི་དང་ཨ་ནི་གཞན་དག་དམིགས་བསལ་གྱི་གི་བཤད་མི་འདུག་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། Take care yourself. ཇེ་ཏི་པ་ཇེ་བྷ་རད་བོད་རྒྱལ་ལོ།